རྣམ་པ་ལྷན་རྒྱས་ཁམས་བཟང་། ང་སུ་མ་ཕུན་ཚོགས་ཡིན། དེ་རིང་ང་ཚོའི་དབྱིན་ཇིའི་སློབ་ཚན་འདི་མུ་མཐུད་ནས་ང་ཚོ་བརྡ་སྤྲོད་ཀྱི་སློབ་ཚན་འགྲོ་ཡ་ཡིན། ཁྲིད་ཀྱི་དེབ་ཀྱི་མིང་ལ་མེད་ཐབས་མེད་པའི་དབྱིན་སྐད་བརྡ་སྤྲོད་ཟེར་བ་དེ་རེད། དེ་ནས་དེ་རིང་ང་ཚོ་སློབ་ཚན་འདི་ཡུ་ནིཊ་27དེ་ལ་སླེབས་ཡོད་རེད། ད་བར་དུ་ངས་རྣམ་པ་ཚོ་ལ་ཡུ་ནིཊ་26བར་དུ་ཆ་ཚང་ཁྲིད་ཟིན་པ། ད་དེ་རིང་ང་ཚོ་ཡུ་ནིཊ་27དེ་འགྲོ་ཡ་རེད། ད་དེ་རིང་གི་སློབ་ཚན་འདིའི་ནང་ལ་ང་ཚོ་དབྱིན་ཇིའི་ཚིག་will ཟེར་བ་དང་གཅིག shall ཟེར་བའི་ཚིག་འདི་གཉིས་ཀྱི་ཨ་ནི་དོན་དག་དང་གཅིག་དེ་འདྲའི་སྐོར་ལ་བཤད་ཡ་རེད། དེ་ནས་དེ་དང་ཚིག་འདི་གཉིས་དང་འབྲེལ་བའི་དེ་རིང་གི་སློབ་ཚན་དེ་སློབ་ཚན་དང་པོ་དེ་ཆགས་ཀྱི་ཡོད་རེད། ད་ང་ཚོ་རྗེས་མ་ཡུ་ནིཊ་ཚན་པ་28ཀྱི་ནང་ལ་ཡང་འདི་གི་སློབ་ཚན་དེ་མུ་མཐུད་ནས་ཡོང་གི་རེད། ཚན་པ་གཉིས་པ་དེ། ད་དེ་རིང་འདི་གི་སློབ་ཚན་དེ་ཐེངས་མ་དང་པོ་ཡོད་དུས་ཙམ་པ་ལ་ངས་རྣམ་པ་ཚོ་ལ་ངས་དང་པོ་ཨ་ནི་འདི་གི་སྒམ་ཆུང་འདི་ནང་ལ་ད་བོག་སི་འདྲ་བོ་ལབ་དགོས་རེད་བ། འདིའི་རི་མོ་ནང་ལ་ཡོད་པ་དེ་རྣམ་པ་ཚོ་ལ་དང་པོ་ཅིག་འགྲེལ་བཤད་རྒྱག་ན་བསམ་སོང་། ད་འདི་ནང་ལ་བལྟས་པ་ཡིན་ན། འདི་གི་གོང་ལ་རྣམ་པ་ཚོ་བལྟས་པ་ཡིན་ན་will ཟེར་བའི་གི་ཚིག་དེ་ལབ་འདུག་ཨ་ནི་ཟླུམ་ཐག་ཅིག་འདུག་དེ་ལ་will plus། འདི་གི་རྗེས་ལ་infinitive བྲིས་ཟེར་བ་དེ་རེད། ད་will ཟེར་བའི་གི་ཚིག་དེ་དང་གཅིག་ཨ་ནི་shall ཟེར་བའི་ཚིག་དེ་གཉིས་མ་འོངས་པ་གི་གཏོང་བྱེད་ཀྱི་ཚིག་ཆགས་ཀྱི་ཡོད་རེད། ད་དབྱིན་ཇི་གི་ནང་ལ་ང་ཚོ་དུས་གསུམ་གྱི་རྣམ་གཞག་མང་པོ་ཡོད་རེད། བྱས་ཙང་མ་འོངས་པ་གཏོང་བྱེད་ཀྱི་ཚིག་ཆགས་ཀྱི་ཡོད་རེད། ད་ཚིག་འདི་གཉིས་ཀྱི་རྗེས་ལ་ག་རེ་བྲིས་ཡ་རེད་ཟེར་བ་ཡིན་ན་infinitive བྲིས་ཡ་རེད། infinitive ཟེར་དུས་ཙམ་པ་ལ་ང་ཚོ་ཚང་མས་སྦྱངས་ཟིན་པ་རེད། ད་ངས་ད་བར་གྱི་སློབ་ཚན་ནང་ལ་infinitive སྐོར་ལ་མང་པོ་བཤད་ཟིན་པ་རེད། དཔེར་ན་be ཟེར་བ་དང་གཅིག win ཟེར་བ་དང་གཅིག་ཨ་ནི་come ཟེར་བ་དེ་འདྲའི་གི་ད་ཅིག་བྱ་ཚིག་གཅིག་ཨ་ནི་གཟུགས་ད་ལྟ་བ་སྤྱིར་བཏང་དེ་ལ་ཨ་ནི་infinitive ཟེར་གི་ཡོད་རེད། བྱས་ཙང་will བྲིས་ཚར་བའི་རྗེས་ལ་ཨ་ནི་infinitive ཅིག་བྲིས་པ་ཡིན་ན་མ་འོངས་པ་གཏོང་བྱེད་ཀྱི་ཚིག་ཆགས་ཀྱི་རེད་ཟེར་བ་གི་དོན་དག་དེ་རེད། ད་ཚིག་འདི་གི་དབྱིན་ཇི་གི་ཚིག་ང་ཚོ་བརྡ་སྤྲོད་སྦྱང་དུས་ཙམ་པ་ལ་བརྡ་སྤྲོད་ཀྱི་ཚིག་གི་གོ་རིམ་འགྲོ་སྟངས་ཡོད་རེད་བ། སྒྲིག་གཞི་འདྲ་བོ་ཅིག་དེ་ཡིན་དུས་ཙམ་པ་ལ་དང་པོ་ག་རེ་རེད། ང་ཚོ་འདི་བྲིས། ད་འདིའི་ནང་ལ་ཡོད་པ་དེ་ཆ་ཚང་ག་རེ་རེད་ཤག subject བྱེད་པ་པོ་རྐྱང་རྐྱང་ཆགས་འདུག་དཔེར་ན། I, we, you, they, he, she, it། ང་། ཁོ། ཁྱོད། ཁྱོད་ཚོ། དེ། དེ་ཚོ། ཁོ་ཚོ། ཨ་ནི་ཁོ། མོ། དེ་ཟེར་བ་དེ་རེད་འདུག་འདིའི་ནང་ལ་བྱེད་པ་པོ་རྐྱང་རྐྱང་ཆགས་ཡོད་རེད། དེ་བྱེད་པ་པོ་གི་རྗེས་ལ་ཨ་ནི་ག་རེ་བྲིས་ཡ་རེད། will ཟེར་བའི་ཚིག་དེ་བྲིས་ཡ་རེད། བྱ་ཚིག་བརྗོད་པ་གཅིག་གི་ནང་ལ་དགག་སྒྲ་མེད་པ་ཡིན་ན་will། དེ་རྗེས་ལ་བྱ་ཚིག་ཅིག་བྲིས་ཡ་རེད། ད་གལ་སྲིད་བརྗོད་པ་གཅིག་གི་ནང་ལ་དགག་སྒྲ་ཅན་གྱི་བརྗོད་པ་བྲིས་ཡ་ཡིན་པ་ཡིན་ན་will not ལབ་ནས་བྲིས་ན་འགྲིག་གི་རེད། ད་will not དང་will ཟེར་བའི་གི་ཚིག་འདི་བསྐོངས་ནས་མར་བྲིས་པ་ཡིན་ན་ཨ་ནི་དེའི་གི་བྲི་སྟངས་དེ་བྲིས་ན་འགྲིག་གི་རེད། དགག་སྒྲ་མེད་པ་དེ། དགག་སྒྲ་ཡོད་པ་དེ་will not གི་ཚབ་ལ་won't ཟེར་ན་འགྲིག་གི་རེད། དེ་ནས་དེའི་རྗེས་ལ་ག་རེ་བྲིས་ཡ་རེད། བྱ་ཚིག་be ཡིན་ན་འགྲིག་འདུག we ཡིན་ན་འགྲིག་འདུག it ཡིན་ན་འགྲིག་འདུག come ཡིན་ན་འགྲིག་འདུག et cetera ལ་སོགས་པ་བྲིས་ཡ་རེད་ཟེར་བ་དེ་རེད། ད་དེ་ག་རེ་ང་ཚོ་རྒྱུན་ལྡན་གྱི་སྐད་ཆ་ཞིག་དེ་ཙམ་པ་རེད། ད་འདིའི་གི་འགྲོ་སྟངས་དེ་བེད་སྤྱོད་བཏང་ནས་ང་ཚོ་དྲི་བ་ཅིག་བསྐུལ་དགོས་པ་ཡིན་ན་ག་རེ་རེད། will ཟེར་བའི་གི་ཚིག་དེ་དང་པོ་བརྒྱབ། ཨ་ནི་དེའི་རྗེས་ལ་ག་རེ་རེད། བྱེད་པ་པོ་ཆ་ཚང་ག་རེ་བརྒྱབ་ན་འགྲིག་གི་རེད། ད་སུ་ལ་དྲི་བ་བསྐུལ་ཡ་ན་དེ་རེད་བ། བུ་མོ་ལ་དྲི་བ་བསྐུལ་ཡ་ཡིན་ན་will she win། ཕོ་གཅིག་ལ་དྲི་བ་བསྐུལ་ཡ་ཡིན་ན་will he win། ག་རེ་ལབ་ན་འགྲིག་གི་རེད། དེ་འདྲའི་གི་བཟོ་འདྲ་བྱས། ཨ་ནི་དེའི་རྗེས་ལ་ག་རེ་རེད། བྱ་ཚིག infinitive བྱ་ཚིག་དེ་བྲིས་ཡ་རེད། ད་དྲི་བ་བསྐུལ་ཡ་ཡིན་པ་ན་ཡིན་གཅིག་མིན་གཉིས་དྲི་རྟགས་འདི་དགོས་ཀྱི་ཡོད་རེད་བ། ང་ཚོ་question mark དེ་དགོས་ཀྱི་ཡོད་རེད། བྱས་ཙང་ད་འདི་ག་རེ་རེད། སྒྲོམ་གཞི་གི་འགྲོ་སྟངས་རེད། ད་རྣམ་པ་ཚོ་གིས་ངའི་གི་ད་བར་དུ་གི་སློབ་ཚན་ཆ་ཚང་ལ་གཟིགས་ཡོད་པ་ཡིན་ན། འདི་གི་སྒྲོམ་གཞི་དེ་དཔེ་ང་ཚོ་དེ་have དང་གཅིག is དང་གཅིག are དང་གཅིག་དེ་ཚོ་ཆ་ཚང་དཔེ་འདྲ་བོ་ཡོད་རེད། ད་སྒྲོམ་གཞི་གི་འགྲོ་སྟངས་ཅིག་ཡོད་རེད། གཅིག་པ་གཅིག་རྐྱང་ཆགས་ཡོད་རེད། མགོ་མི་ཚོས་དགོས་ཡ་གང་གལ་ཅིག་ཡོད་མ་རེད། བྱས་ཙང་རྣམ་པ་ཚོ་འདི་གི་གོང་གི་སློབ་ཚན་དེ་ཚོ་ལ་བལྟས་མེད་པ་ཡིན་ན་ངེས་པར་དུ་ཅིག་གཟིགས་པ་ཡིན་ན་འདི་གི་སྒྲོམ་གཞི་འགྲོ་སྟངས་དེ་དཔེ་གསལ་བོ་ཡོད་རེད། དེ་རྗེས་དེ་ནས་ང་ཚོ་འདི་ནས་མར་འདིའི་འོག་གི་ཚན་པ་འདི་ལ་ཡང་འགྲེལ་བཤད་ཅིག་རྒྱག་པ་ཡིན་ན། དེ་ནས་ངས་གོང་གི་ལྷག་བསྡད་པ་དེ་ཚོ་ངས་ཆ་ཚང་མར་བྲིས་ཡ་ཡིན། ད་འདི་ལ་ཅིག་བལྟས་པ་ཡིན་ན། འདི་ཅིག་བལྟས་པ་ན་ག་རེ་རེད་ཤག L གཉིས་བྲིས་སྒང་ལ་ག་རེ་འདུག་དེ་ལ་ཚིག་ཅིག་འདུག་འདི་ལ་ག་རེ་ལབ་ཀྱི་ཡོད་རེད། དབྱིན་ཇི་གི་apostrophe ཟེར་གྱི་ཡོད་རེད། ཡི་གེ་སྐུང་དུས་ཙམ་པ་ལ་བྲིས་ཡ་དེ་རེད། ད་འདི་འདྲས་ཅིག་བྲིས་པ་ཡིན་ན་དོན་དག་ག་རེ་མཚོན་གྱི་ཡོད་རེད་ཟེར། will ཟེར་བ་འདི་གི་ཆ་ཚང་བྲི་དགོས་ཀྱི་མ་རེད། WI གཉིས་མར་བསུབས་རྗེས་གོང་ལ་འདི་གི་རྟགས་འདྲ་ཆུང་ཆུང་འདི་གི་འབྲི་དགོས་རེད། I will ལབ་དགོས་ཀྱི་ཡོད་མ་རེད། གལ་སྲིད་སྐད་ཆ་དེ་ཐུང་རུ་གཏོང་བ་ཡིན་པ་ན་ག་རེ་དེའི་ཚབ་ལ་I'll, I'll ལབ་སྐད་ཆ་བཤད་དུས་ཙམ་པ་I will ལབ་དགོས་ཀྱི་ཡོད་མ་རེད། I'll ལབ་ན་འགྲིག་གི་རེད། ཨ་ནི་དེ་ལྟ་བུའི་ག་རེ། You will ཟེར་དགོས་ཀྱི་ཡོད་མ་རེད། You'll, you'll ལབ་ན་འགྲིག་གི་རེད། She will ཟེར་དགོས་ཀྱི་ཡོད་མ་རེད། She'll, she'll། སྐད་ཆ་བཤད་དུས་ཙམ་པ་ལ་མགྱོགས་པོ་བཤད་སྟངས་ཅིག་ཡོད་རེད། ད་འདི་འདྲའི་གི་ག་རེ་ཟེར་དགོས་རེད། སྒྲ་སྐུང་སྟངས་དེ་ཤེས་པ་ཡིན་ན། རྗེས་འཇུག་གི་སྐད་ཆའི་སྐབས་སུ་གོ་བ་ལེན་ཡ་དང་གཅིག་ཨ་ནི་སོ་སོ་གི་སྐད་ཆ་གཅིག་ནེ་ཊིབ་ནང་བཞིན་བཤད་ཐུབ་ཡ་ལ་ཕན་ཐོགས་དཔེ་ཆེན་པོ་ཡོད་རེད། ད་དེ་ལྟ་བུ་དགག་ཚིག་རྒྱག་ཡ་ཡིན་པ་ཡིན་ན། Won't ལབ་ན་ཏག་ཏག་ཡོད་རེད། Will not གི་ཚབ་ལ won't ཟེར་བ་དེ་རེད། I won't། དེའི་དོན་དག་ག་རེ། I will not། གཅིག་པ་གཅིག་རྐྱང་ཆགས་ཀྱི་ཡོད་རེད། ཡིན་ན་ཡང་ཚིག་སྐོང་ནས་སྒྲ་བསྡུས་ནས་བཤད་སྟངས་དེ་རེད། ཨ་ནི་ག་རེ་བྱ། You won't། She won't། གཅིག་པ་གཅིག་རྐྱང་ཆགས་ཀྱི་ཡོད་རེད། ད་ལྟ་ང་ཚོ་བོད་སྐད་ནང་ལ་འདྲ་བོ་ཡོད་རེད། དཔེར་ན། ང་ཚོ་བོད་སྐད་ཀྱི་ནང་ལ་ཨ་ནི་འབྲེལ་སྒྲ་གི་སྐབས་སུ། ང་ཡི་སྟོད་ཐུང་མ་ལབ་བྱས་ངའི་སྟོད་ཐུང་ལབ་དགོས་རེད་བ། སྐོང་དགོས་རེད་བ། ང་ཡི་ལབ་ན་འགྲིག་གི་རེད། ངའི་ལབ་ན་འགྲིག་གི་རེད། ཁོང་གིས་ལབ་ན་འགྲིག་གི་རེད། ཡང་མིན་ན་ཁོའུ་ལབ་ན་འགྲིག་གི་རེད། ད་དེ་མ་ཡིན་པ་ལྷ་སའི་གི་སྐད་ལ་རྦད་དེ་འདོན་སྟངས་དེ་ཤུགས་ཆེ་བ་དེ་འདྲ་རེད། དཔེར་ན་ང་རའི་ལབ་གི་འདུག་ང་རང་གིས་ཟེར་བ་དེ་ལ་ང་རའི་ལབ་ཡ་འདུག་འདོན་སྟངས་ཅིག་ཡོད་རེད་བ། བྱས་ཙང་འདི་གི་འགྲོ་སྟངས་གཅིག་པ་གཅིག་རྐྱང་ཆགས་ཀྱི་ཡོད་རེད། འདི་འདྲ་བོ་ལྟ་བུ་ཤེས་པ་ཡིན་ན། དབྱིན་ཇི་དེ་ཚོ་གི་སྐད་ཆ་བཤད་དུས་གོ་བ་ལེན་ཡ་ལ་ཅིག་ལམ་སང་འཇུ་ཐུབ་ཡ་ལ་དཔེ་ཕན་ཐོགས་ཆེན་པོ་ཡོད་རེད་བསམ་གི་དེ་རེད། དེ་ནས་ད་ང་ཚོ་གོང་གི་པར་རིས་དང་པོ་འདི་ནང་གི་ཨ་ནི་བརྒྱུད་པ་འདི་ཚོ་འགྲེལ་བཤད་རྒྱག་པ་ཡིན་ན། ད་འདི་གི་པར་རིས་འདི་ནང་ལ་བལྟས་པ་ཡིན་ན། རྒྱབ་ལ་ཕོ་གསར་གཉིས་འདུག་ཨ་ནི་མདུན་ལ་བུ་མོ་གཅིག་འདུག་ཁོ་ཚོ་ལས་ཁུངས་ནང་ལ་འདུག་ཨ་ནི་བུ་མོ་འདི་གི་མིང་ལ་ག་རེ་ལབ་འདུག་ས་ར་ལབ་འདུག་ཨ་ནི་ང་ཚོ་གཅིག་བལྟས་པ་ཡིན་ན། Sarah goes to work every day. ད་འདི་གི་བརྒྱུད་པ་དེ་ག་རེ་རེད་ཤག་ང་ཚོ། Present simple རེད་དོ། གོང་སློབ་ཚན་དེ་ཁྲིད་ཟིན་པ་རེད་བ། དེ་ག་རེ། རྒྱུན་ལྡན་གྱི་སྐད་ཆ་རེད་བ། Sarah goes to work every day. ས་ར་ཉིན་ལྟར་ལས་ཀ་འགྲོ་གི་རེད་ཟེར་དེ་རེད་བ། She is always there from 8:30 till 4:30. ཨེ་མོ་there ལབ་དུས་ཙམ་པ་ལ་ད་ལྟ་ག་རེ་གོ་གི་རེད། ལས་ཁུངས། མོ་རང་ལས་ཀ་འགྲོ་སའི་གི་ལས་ཁུངས་དེ་ལ་གོ་གི་རེད། བྱས་ཙང་མོ་ཉིན་ལྟར་རེ་བཞིན་ལས་ཀ་འགྲོ་གི་རེད། She is always there from 8:30 till 4:30. ཨེ་མོ་རྟག་པར་དེ་ལ་8་དང་ཕྱེད་ཀ་ནས་4་དང་ཕྱེད་ཀ་བར་དུ་ཡོད་པ་རེད། It's 11 o'clock now. ད་འདི་གི་ཆུ་ཚོད་དེ་ལ་བལྟས་པ་ཡིན་ན་པར་རིས་འདིའི་ནང་ལ་ཡོད་པ་དེ། ཨ་ནི་ད་ལྟ་ཆུ་ཚོད་11་རེད་ཤག Sarah is at work. ད་འདི་གི་ལབ་དུས་ག་རེ་ང་ཚོ། Present simple རྐྱང་རྐྱང་རེད་འདུག་ས་ར་ད་ལྟ་ལས་ཀ་ལ་ཡོད་རེད། At 11 o'clock yesterday, she was at work. ད་འདི་ག་རེ་ང་ཚོ། Past simple. ཁ་སང་སྦྱངས་ཟིན་པ་རེད་བ། འདི་གི་སློབ་ཚན་དེ་ཚོ། ཁ་སང་ཆུ་ཚོད་11་ལ་མོ་ལས་ཀ་ལ་ཡོད་རེད་ཟེར། ད་ཡིན་ན་ང་ཚོ་བོད་སྐད་ཀྱི་ནང་ལ་འདས་པ་དང་གཅིག་མ་འོངས་གཏོང་དུས་ཙམ་པ་ལ་ཡོད་རེད་ཡོད་རེད་རྐྱང་རྐྱང་བཤད་ཡ་རེད་མ་གཏོགས། དམིགས་བསལ་གྱི་དེ་ཡོད་ལབ་ཡ་དེ་གི་ཚིག་དེ་དུས་འདས་པ་གཏོང་ཡ་དང་མ་འོངས་པ་གཏོང་ཡ་ད་ལྟ་གཏོང་ཡ་ཟེར་གྱི་ཡོད་མ་རེད་བ། ད་དེ་དབྱིན་ཇི་ཡང་ཁོ་རང་དམིགས་བསལ་གྱི་ཆེ་ཆུང་མི་འདྲ་བ་ཅིག་རེད། At 11 o'clock tomorrow. སང་ཉིན་ཆུ་ཚོད་11་ལ། She will be at work. མོ་སང་ཉིན་ཆུ་ཚོད་11་ལ་ལས་ཀ་ལ་ཡོད་རེད་ལབ་ཡ་རེད། ད་བོད་སྐད་ནང་ལ་བཤད་དུས་ག་རེ་རེད། ཁ་སང་ཆུ་ཚོད་11་ལ་མོ་ལས་ཀ་ལ་ཡོད་རེད། ཨ་ནི་དེ་རིང་ཆུ་ཚོད་11་ལ་མོ་ལས་ཀ་ལ་ཡོད་རེད། སང་ཉིན་ཆུ་ཚོད་11་ལ་མོ་ལས་ཀ་ལ་ཡོད་རེད་ཡོད་རེད་ཡོད་རེད་རྐྱང་རྐྱང་མ་གཏོགས་བཤད་ཐབས་འགྲོ་མི་འདུག་ད་ཡིན་ན་དབྱིན་ཇི་ནང་ལ་དཔེ་ཁྱད་པར་ཡོད་རེད་འདི། དུས་འདས་པ་ཡིན་ན་འདས་པའི་གི་ཡོད་རེད་ལབ་ནས་བྲིས་ཡ་རེད། མ་འོངས་པ་ཡིན་ན་མ་འོངས་པའི་གི་ཡོད་རེད་ལབ་ནས་བྲིས་ཡ་རེད། ད་ལྟ་བ་ཡིན་ན་ད་ལྟ་བ་ཡོད་རེད་ལབ་བྲིས་ཡ་རེད། ད་དཔེར་ན་ད་ལྟ་བ་ཡིན་ན་ག་རེ་རེད་སོང་། She is at work. མོ་ད་ལྟ་ལས་ཀ་ལ་ཡོད་རེད་ལབ་ཡ་དེ་རེད། ད་ཁ་སང་མོ་ལས་ཀ་ལ་ཡོད་རེད་ལབ་ཡ་ཡིན་པ་ཡིན་ན། She was at work. ད་མོ་སང་ཉིན་ལས་ཀ་ལ་ཡོད་རེད་ལབ་ཡ་ཡིན་ན་ག་རེ་རེད། She will be at work. བྱས་ཙང་དབྱིན་ཇིའི་གི་ཡོད་རེད་ཡོད་རེད་ཟེར་ཡ་དེ་ག་རེ་རེད་ཤག་འདས་པ་ལ་གཅིག་འདུག་ད་ལྟ་ལ་གཅིག་འདུག་མ་འོངས་པ་ལ་གཅིག་འདུག་ད་བོད་སྐད་ནང་ལ་ཡོད་རེད་ཡོད་རེད་རྐྱང་རྐྱང་ལབ་ཡ་རེད་བ། ཡང་མིན་ན་ག་རེ་རེད། མོ་ཁ་སང་ལས་ཀ་ལ་ཡོད་རེད། དེ་རིང་ལས་ཀ་ལ་ཡོད་རེད། སང་ཉིན་ལས་ཀ་ལ་ཡོད་རེད་ལབ་ཡ་གཅིག་མ་གཏོགས། ཡོད་རེད་ཟེར་བའི་ཚིག་འདི་གིས་དུས་འདས་པ་མ་འོངས་དམིགས་བསལ་གྱི་གཏོང་ཐུབ་མ་རེད། ད་ལྟ་སྐད་གཤིས་མི་འདྲ་བ་རེད། གང་ལྟར་ཀྱང་དེ་རིང་ང་ཚོ་གི་སློབ་ཚན་གྱི་འཇུ་ས་གཙོ་བོ་འདྲ་བོ་དེ་ག་རེ་རེད། Will be ཟེར་བ་དེ་རེད། ད་will be ཟེར་དུས་ཙམ་པ་ལ་མ་འོངས་པ་གཏོང་བྱེད་རེད་འདུག Tomorrow. སང་ཉིན་ཆུ་ཚོད་11་ལ་མོ་ལས་ཀ་ལ་ཡོད་རེད་ཟེར་དེ་རེད། ད་དེ་ནས་ང་ཚོ་འདི་ཡི་འོག་གི་དཔེ་མཚོན་དེ་ཚོ་མར་རིམ་པ་བྱས་ནས་བལྟས་པ་ན་གསལ་པོ་ཆགས་ཀྱི་རེད་དྲན་གྱི་འདུག་ད་ང་ཚོ་ཚན་པ་B དེ་ལ་བལྟས་པ་ཡིན་ན། འདི་གི་གོང་གི་བརྒྱུད་པ་འདི་འགྲེལ་བཤད་རེད། We use will for the future. ང་ཚོ་གི་will ཟེར་བའི་གི་ཚིག་འདི་མ་འོངས་པ་གཏོང་བྱེད་ཀྱི་ཚབ་ལ་ཨ་ནི་བཀོལ་སྤྱོད་བྱེད་ཀྱི་རེད། Use ཟེར་དུས་ཙམ་པ་བཀོལ་སྤྱོད་བྱེད་པ་རེད་བ། དཔེར་ན་ཟེར་བ་འདྲ་བོ་རེད། Tomorrow, next week, et cetera. སང་ཉིན་དང་གཅིག་བདུན་ཕྲག་རྗེས་མ་ལ་སོགས་པ་ལ་ཨ་ནི་ང་ཚོ་will ཟེར་བའི་གི་ཚིག་འདི་བེད་སྤྱོད་གཏོང་གི་རེད་ཟེར་བ་དེ་འདྲ་མ་འོངས་པ་གཏོང་བྱེད་རེད་བ། དེ་རྗེས་ད་ང་ཚོ་འདི་ནས་མར་དཔེར་བརྗོད་དེ་ཚོ་བལྟས་པ་ཡིན་ན་གསལ་པོ་ཆགས་ཀྱི་རེད། Sue travels a lot. Sue ཟེར་བའི་གི་བུ་མོ་འདི travels a lot. འཆམ་འཆམ་དཔེ་མང་པོ་འགྲོ་གི་རེད་ཟེར་བ། ཡར་མར་ ཅིག་འགྲུལ་བཞུད་ཡུལ་སྐོར་སོགས་འདྲ་འགྲོ་ཡ་རྒྱུ་སྤེལ་འགྲོ་གི་རེད། ད་དེ་ག་རེ་བཤད་རྒྱུ་པ། Present Simple རེད་དོ། རྒྱུན་ལྡན་གྱི་སྐད་ཆ་རེད། སུ་ཟེར་ཡ་དེ་རྒྱུན་ལྡན་ཡར་མར་ཞུ་འགྲོ་གི་རེད་ཟེར་བ་དེ་རེད། Today she is in Madrid. དེ་རིང་མོ་མེ་ཌི་རིད་ལ་འདུག་ཟེར། མེ་ཌི་རིད་ལབ་དུས་ག་རེ། སི་པེན་གྱི་གྲོང་ཁྱེར་རྒྱལ་ས་ཆེན་པོ་ཞིག་ཕལ་ཆེར་རྒྱལ་ས་དེ་ཡིན་སོང་ཙང་གང་ཅི་ཅག་གྲོང་ཁྱེར་ཆེན་པོ་ཅིག་དེ་རིང་མོ་སི་པེན་གྱི་གྲོང་ཁྱེར་མེ་ཌི་རིད་ནང་ལ་འདུག་ཟེར། Tomorrow she will be in Rome. སང་ཉིན་མོ་ཨི་ཊ་ལི་གི་རྒྱལ་ས་རོམ་ལ་སླེབས་ཡ་རེད་ཤག་རོམ་ལ་འགྲོ་ཡ་རེད་ཤག་ཟེར་བ་དེ་རེད། ད་མ་འོངས་པ་རེད་དོ། དེ་ལ་she will be, she'll be, she'll be ཟེར་བ་དེ་རེད། ད་རྣམ་པ་ཚོ་དེ་ལ་དོ་སྣང་སྤྲད་དགོས་ཀྱི་ག་རེ་རེད། Be ཟེར་བའི་གི་ཚིག་དེ་གོ་རྒྱུ་མང་པོ་དཔེ་ཡོད་རེད། དབྱིན་ཇི་གི་ནང་ལ་am དང་is, are དེ་ཚོ་ཚང་མ་be ཟེར་བའི་གི་ཚིག་དེ་ནས་ཡོང་རྒྱུ་རེད་བ། དེ་ནི་be ཟེར་བ་དེ་མཚམས་མཚམས་ལ་གནས་པ་ཡོད་རེད། མཚམས་མཚམས་ལ་སོན་པ་ཡོད་རེད། མཚམས་མཚམས་ལ་འགྲོ་བ། མཚམས་མཚམས་ལ་ཡོང་བ། ནི་བསྡད་པ་མང་པོ་དཔེ་གོ་ཡ། ད་དེ་རིང་དེ་ལ་ག་རེ་རེད། Tomorrow she will be in Rome ལ་ཟེར་བ་མོ་སང་ཉིན་རོམ་ལ་ཡོང་གི་རེད། བསྡད་གི་རེད། སླེབས་གི་རེད་ཟེར་བ་ཅིག་ཡོད་ར། དེ་འདྲའི་ག་འདྲའི་ཅིག་ལ་གོ་བ་ལེན་ན་ཡང་འགྲིག་གི་རེད། Next week she will be in Tokyo. ཡ་ནི་གཟའ་འཁོར་རྗེས་མ་མོ་ག་པར་འགྲོ་ཡ་རེད་ཤག་ཇ་པན་གྱི་གྲོང་ཁྱེར་ཊོ་ཀིའོ་ལ་འགྲོ་ཡ་རེད་ཤག་ད་བྱས་ཙང་ག་རེ་ཤག་མོ་སུ་ཟེར་ཡ་གི་སྐྱེ་དམན་དེ་ཡ་ནི་དཔེ་ཡར་མར་འཆམ་འཆམ་འགྲོ་གི་རེད། དེ་རིང་མོ་མེ་ཌི་རིད་ལ་འདུག་སང་ཉིན་མོ་རོམ་ལ་འགྲོ་ཡ་རེད་ཤག་བདུན་ཕྲག་རྗེས་མ་ཊོ་ཀིའོ་ལ་འགྲོ་ཡ་རེད་ཤག་ཟེར་བ་དེ། ད་ང་ཚོ་གཙོ་བོ་ལྟ་ཡ་དེ་ག་རེ། དེ་རིང་will be, will be ཟེར་བའི་ཚིག་དེ་ལ་ལྟ་ཡ་རེད། དེ་ཆགས་སོང་། You can call me this evening. This evening ཟེར་བ་དོ་དགོང་ཟེར་ཡ་དེ་རེད། ཁྱོད་རང་དོ་དགོང་ང་ལ་ཁ་པར་བཏང་ན་འགྲིག་གི་རེད་ཟེར་བ་དེ། You can call me this evening. I'll be at home. ང་ནང་ལ་བསྡད་ཡ་ཡིན། ནང་ལ་བསྡད་ཡ་ཡིན་ཟེར་བ་དེ་རེད། ད་དེ་ལ་be ཟེར་བ་དེ་ལ་ག་རེ་ཤག་ཡང་བསྡད་སོང་འགྲོ་རྒྱུ་ལ་གོ་ན་འགྲིག་གི་འདུག་འདི་གི་གོང་ལ་ག་རེ་སོང་། I'll be in Rome ལབ་དུས་ཙམ་ལ་ང་རོམ་ལ་འགྲོ་ཡ་ཡིན། རོམ་ལ་ཡོང་ཡ་ཡིན་སོང་འགྲོ་རྒྱུ། ཨ་ནི་ག་རེ་ཤག་དེ་ལ་ཡང་she'll be in Tokyo ཟེར་དུས་ཙམ་པ་ཊོ་ཀིའོ་ལ་འགྲོ་ཡ་རེད། ཊོ་ཀིའོ་ལ་ཡོང་ཡ་རེད་སོང་འགྲོ་རྒྱུ། དེ་ལ་གོ་དགོས་རེད། Leave the old bread in the garden. Bread ཟེར་བ་ནི་ག་རེ་རེད། བག་ལེབ་ཟེར་བ་དེ་རེད་བ། ཨ་ནི་བག་ལེབ་རྙིང་པ་ཟེར་བ་དེ་ལ་གོ་དགོས་རེད། དེ་ལ་old ཟེར་དུས་ཙམ་པ་ལ་སྤྱིར་བཏང་ང་ཚོ་old ཟེར་བའི་གི་ཚིག་དེ་ལ་གོ་རྒྱུ་གཉིས་ཡོད་རེད་བ། རྙིང་པ་དང་གཅིག་ཨ་ནི་ལོ་རྒན་པ་ལ་གོ་ཡ་རེད། ད་དེ་རིང་དེ་ལ་ག་རེ་རེད། Leave the old bread in the garden. བག་ལེབ་རྙིང་པ་ལྡུམ་ར་ནང་ལ་བཞག་ཤོག་ཟེར་བ་དེ་རེད། Leave ཟེར་བ་དེ་ལ་བསྐྱུར་ཤོག་ཞོག་ཤོག་ཟེར་བ་དེ་རེད། ཕྱི་ལོགས་ལ་མར་འཁྱེར་ནས་དེ་ལ་ཞོག་ཤོག་ཟེར་བ་དེ་རེད། དེ་ག་རེ་རེད་ཤག The birds will eat it. ནི་བྱིའུ་དེ་ཚོ་གིས་བག་ལེབ་རྙིང་པ་དེ་ཟ་འགྲོ་གི་རེད་ཟེར་བ་དེ་རེད། The birds will eat it. དེ་ལ་བཞག་བཞག་པ་ན་མ་འོངས་པ་ལ་བྱིའུ་ཡིས་ཟ་འགྲོ་གི་རེད་ཟེར་བ་དེ་རེད། Will བྲིས་ཚར་བའི་རྗེས་ལ་ག་རེ་ཤག་ང་ཚོ་བྱ་ཚིག་infinitive eat ཟེར་བ་དེ། ཟ་བ་དེ་ལ་གོ་གི་འདུག་དེ་བྱས། We will probably go out this evening. Probably ཟེར་དུས་ཧ་ལམ་ཕལ་ཆེར་ཟེར་བ་འདྲ་བོ་དེ་རེད། We will go out this evening ལབ་ན་ང་ཚོ་དོ་དགོང་ཕྱི་ལོགས་ལ་འགྲོ་ཡ་ཡིན་ཟེར་བ་དེ་རེད། ད་we will probably go out this evening ཟེར་དུས་ཙམ་པ་ག་རེ་རེད། ང་ཚོ་དོ་དགོང་དགོང་དག་ཕལ་ཆེར་ལ་ཧ་ལམ་ཕྱི་ལོགས་ལ་འགྲོ་གི་རེད་ཟེར། ད་ལྟ་གཏན་འཁེལ་ཞེ་དྲག་ཆགས་མེད་པའི་སྐད་ཆ་རེད་དོ། We will probably go out this evening. དེ་ཆགས་སོང་། ད་འདི་ལ་དྲི་བ་གཅིག་སླེབས་སོང་། དྲི་བ་དེ་དེ་རིང་གི་བརྒྱུད་པ་འདི་དང་འབྲེལ་བའི་གི་དྲི་བ་དང་པོ་དེ་རེད་འདུག་ད་དྲི་བ་བཀོད་ཡ་ཡིན་ན་དང་པོ་will ཟེར་བ་དེ་ཡོང་གི་རེད་ལ་ཡིན་པ། Will you be at home this evening? དོ་དགོང་དགོང་དག་ཁྱོད་ནང་ལ་བསྡད་ཀྱི་ཡིན་པས་ཟེར་བ་དེ་རེད། Will you be at home this evening? ཡང་མིན་ན་ཁྱོད་ཕྱི་ལོགས་འགྲོ་ཡ་སོང་འགྲོ་དེ་འདྲ་གི་འཆར་གཞི་ཡོད་པས། ད་ནང་ལ་བསྡད་བསྡད་ཀྱི་ཡོད་པས་ཟེར་བ་དེ་རེད། Will you be at home this evening? I won't be here tomorrow. དེ་གི་དོན་དག་ག་རེ་རེད། I will not be here tomorrow. I won't be here tomorrow. ད་will not be ཟེར་བ་དེ་ག་རེ་རེད་ཤག་སྐོང་དུས་ཙམ་པ་ལ་won't be ཟེར་ཏེ་ཏག་ཏག་ལ་ཡོད་རེད། I won't be here tomorrow. ང་སང་ཉིན་འདི་ལ་མེད་ཟེར་བ་དེ་རེད། ད་ས་ཆ་གཞན་པ་ཅིག་ལ་འགྲོ་བཞག་གི་ཡོད་ཟེར་བ་དེ་རེད། ང་སང་ཉིན་འདི་ལ་མེད་ཟེར་བ་དེ་རེད། Don't drink coffee before you go to bed. གཉིད་ཁུག་ག་ད་go to bed ཟེར་བ་དེ་ཚིག་ཁོ་རང་རང་གི་དོན་དག་ག་རེ་རེད། ཉལ་ཁྲི་ཡོད་ས་ལ་འགྲོ་བ་ལ་གོ་དགོས་རེད། ད་ཡིན་ན་go to bed ཟེར་དུས་ཙམ་པ་ག་རེ་ང་ཚོ་གཉིད་ཁུག་པ་ལ་གོ་ན་འགྲིག་གོ། ད་དེ་རིང་འདི་ལ་ག་རེ་བྱ། གཉིད་མ་ཁུག་པའི་སྔོན་ལ་ཨ་ནི་ཚིག་ཇ་མ་འཐུང་ཟེར་བ་དེ་རེད། ཁོ་ཧྥི། ཉལ་ག་མ་འགྲོ་བའི་སྔོན་ལ་ཨ་ནི་ཁོ་ཧྥི་མ་འཐུང་ལབ་དེ་རེད། You won't sleep. ཁྱོད་རང་གཉིད་ཁུག་གི་མ་རེད། གཉིད་ཤོར་ཐུབ་ཀྱི་མ་རེད་ཟེར་བ་དེ་རེད། You won't sleep. དེ་ཆགས་སོང་། ད་འདི་ལ་འདི་གི་ཚན་པ་དེ་དེ་ཡང་ག་ཟེར་དགོས་རེད། དོ་སྣང་སྤྲད་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། We often say ང་ཚོ་རྒྱུན་དུ་འདི་འདྲའི་ལབ་གི་རེད་ཟེར་བ་དེ། ང་ཚོ་ཟེར་ཡ་དེ་དབྱིན་ཇི་ཁོ་རང་ཚོ་རང་ལ་གོ་ན་འགྲིག་གི་རེད། ད་ང་ཚོ་འདི་དབྱིན་ཇི་སྦྱང་དགོས་ར་དེ་ལ་བྱས་ཙང་། We often say ང་ཚོ་རྒྱུན་དུ་འདི་འདྲའི་བཤད་གི་རེད་ཟེར་བ་དེ། ད་བཤད་སྟངས་དེ་ལ་གོ་ད་ཁོ་རང་ཚོ་དབྱིན་ཇིའི་སྐད་ལ། I think blah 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 ག་རེ་ཡིན་ན་ཅིག་ཡོད་རེད། ད་དེ་ལ་ཚིག་དེ་ནི་will དེ་བྲིས་ཡ་རེད་ཟེར་བ་དེ། ད་ང་ཚོ་དཔེ་མཚོན་ཁ་ཤས་ཅིག་བལྟས་པ་ཡིན་ན། I think ཟེར་བ་དེ། Think ཟེར་དུས་ཙམ་པ་བསམ་བློ་བཏང་བ། བསམ་བློ་འཁོར་བ། ངས་བསམ་ན་ལབ་ཡ་དེ་རེད་བ། I think Kelly will pass the exam. ཁེ་ལི་ཟེར་བ་དེ་བུ་མོ་གཅིག་གི་མིང་རེད་འདུག་བྱས་ཙང་ད་བུ་མོ་ཆུང་ཆུང་བཟོ་འདྲ་ཅིག་ལ་བསམ་བློ་བཏང་ན་འགྲིག་བ། དེ་ལ་ག་རེ་བྱེད་ཁོ་ཚོ་ཡིག་ཚད་ཀྱི་སྐོར་ལ་སྐད་ཆ་བཤད་ཀྱི་འདུག་ད་སློབ་གྲྭ་འགྲོ་མཁན་བུ་མོ། I think Kelly will pass the test, exam. ཨ་ནི་ངས་བལྟས་ན་ཁེ་ལི་ཡིག་ཚད་འཕྲོད་ས་རེད་ཟེར་བ་དེ་རེད། ཨ་ནི་pass ཟེར་བ་དེ་ལ་ཡིག་རྒྱུགས་འཕྲོད་པ་ལ་གོ་དགོས་རེད་འདི་ལ། བྱས་ཙང་ངས་བལྟས་ན་ཁེ་ལི་pass ཆགས་ས་རེད་ཟེར་བ་དེ་རེད། ད་འདི་ནམ་རྒྱུན་གྱི་འགྲོ་སྟངས་རེད། ང་ཚོ་བོད་སྐད་ནང་ལ་ག་རེ་བྱ། ངས་བསམ་ན་ཁོ་གཅིག་བྱེད་ས་རེད། ངས་བསམ་ན་ཆར་པ་འབབ་ས་མ་རེད། ངས་བསམ་ན་ཆར་པ་འབབ་ས་རེད་ཟེར་རྒྱུ་ཡོད་རེད་བ། ད་དེ་འདྲའི་གི་སྐད་ཆ་བཤད་དུས་ཙམ་པ་ལ་ཨ་ནི་འདིའི་གི་སྒྲོམ་གཞི་དེ་བེད་སྤྱོད་བཏང་ན་ཏག་ཏག་ཡོད་རེད་དབྱིན་ཇི་གི། I think Kelly will pass the exam. ད་ང་ཚོ་བོད་སྐད་ནང་ལ་བསམ་ན་ལབ་ཡ་གཅིག་པུ་མ་ཡིན་པ་ཡང་སྐད་ཆ་བཤད་སྟངས་མང་པོ་ཡོད་ར། དཔེར་ན་ག་རེ་བྱ། ཁེ་ལི་ཡིག་ཚད་འཕྲོད་ས་རེད་ལབ་དུས་ཙམ་པ་ལ། ད་ཁྱོད་རང་གི་བསམ་མནོ་གི་ནང་ལ་ཨོ་མོ་འཕྲོད་ས་རེད་བསམ་བསྡད་པའི་བསམ་སྟངས་དེ་འཁོར་ཡོད་པ་དང་ར། ཁོ་འགྲོ་ས་མ་རེད། ཆར་པ་འབབ་ས་མ་རེད་ལབ་དུས་ཙམ་པ་ལ། ཨོ་ད་སོ་སོ་གི་ནམ་མཁའ་ལ་ཡ་བལྟས་ནས་སྤྲིན་པ་མང་པོ་མེད་པ་ཡིན་ན་ག་རེ་བྱ། ཨོ་ད་ཆར་པ་འབབ་ས་མ་རེད་ལབ་དུས་ཙམ་པ་ག་རེ། དབྱིན་ཇི་ནང་ལ་བཤད་དུས་I think it won't rain ལབ་དེ་འདྲ་བཤད་ན་འགྲིག་གོ། ད་ང་ཚོ་འདི་ནས་མར་འོག་གི་དཔེ་མཚོན་དེ་ལ་བལྟས་པ་ཡིན་ན། I don't think it will rain this afternoon. དེ་རིང་ཉིན་གུང་ཆར་པ་འབབ་ས་མ་རེད་ཟེར། ངས་བལྟས་ན་དེ་རིང་ཉིན་གུང་ཆར་པ་འབབ་ས་མ་རེད་ལབ་དེ། Do you think the exam will be difficult? ཁྱོད་བལྟས་ན་ཨ་ནི་ཡིག་རྒྱུགས་དེ་དཀའ་ལས་ཁག་པོ་ཡོང་ས་རེད་དམ་མ་རེད་ཟེར། ཡིག་རྒྱུགས་དེ་དཀའ་ལས་ཁག་པོ་ཡོང་ས་རེད་པས་ཡོང་ས་མ་རེད་པས་ལབ་ཡ་ཅོ་ར་དྲི་བ་བཀོད་སྟངས་དེ་འདྲའི་བཟོ་འདྲ་ཅིག་ཆགས་དགོས། དེ་བྱས་དེ་ནི་ང་ཚོ་ཚན་པ་C དེ་ཕྱིན་པ་ཡིན་ན། C དེ་ནང་ལ་ག་རེ་རེད་ཤག We don't use. ད་ང་ཚོ་འདི་འདྲའི་བཤད་གི་མ་རེད། སྐད་ཆ་བཤད་གི་མ་རེད་ཟེར་བ་དེ། བཀོལ་སྤྱོད་བྱེད་གི་མ་རེད་ཟེར་བ་དེ། We don't use will. ད་will ཟེར་བའི་ཚིག་འདི་འདི་འདྲའི་སྐབས་སུ་བཀོལ་སྤྱོད་བྱེད་གི་མ་རེད་ཟེར། དཔེར་ན། For things we have already arranged or decided to do. ད་བྱ་བ་ཅིག་བྱེད་ཡ་ལ་གྲ་སྒྲིག་བྱས་ཟིན་པའམ་ཡང་ན་ཐག་གཅོད་བྱས་ཟིན་པའི་སྐབས་སུ་ང་ཚོ་will ཟེར་བའི་ཚིག་འདི་བེད་སྤྱོད་གཏོང་གི་མ་རེད་ཟེར་བ་དེ་རེད། ད་འདི་ལྟ་ཡ་ཡིན་ན་ག་བ་ལ་འགྲོ་དགོས་རེད། ངས་ཁ་སང་སྔོན་མ་ཁྲིད་ཟིན་པ་རེད། ཡུ་ནིཊ་25དང་26། དེ་གི་ནང་ལ་ད་མ་འོངས་པ་ལ་བྱ་བ་ཅིག་བྱེད་ཡ་གི་གྲ་སྒྲིག་ཡོད་པ་ཡང་ན་ཐག་བཅད་ཟིན་པའི་གི་སྐབས་སུ་ག་རེ་ག་རེ་བེད་སྤྱོད་གཏོང་གི་མེད་འདི་ག་རེ་ང་ཚོ་ཡུ་ནིཊ་26དང་25ནང་ལ་ཁྲིད་ཟིན་པའི་རྣམ་པ་ཚོ་དེ་ལ་བལྟས་པ་ཡིན་ན། ད་ང་ཚོ་འདི་འདྲའི་གི་སྐབས་སུ་མ་འོངས་པ་ལ་བྱ་བ་ཅིག་བྱེད་ཡ་ཐག་བཅད་ཟིན་པའམ་ཡང་ན་ཨ་ནི་གྲ་སྒྲིག་ཡོད་པ་ཅིག་ལ་ང་ཚོ་will ཟེར་ཡ་དེ་བེད་སྤྱོད་གཏོང་གི་མ་རེད། ད་དེ་འདྲའི་གི་སྐབས་སུ་ག་རེ་བེད་སྤྱོད་གཏོང་གི་རེད། ད་དེ་རིང་འདི་ལ་ང་ཚོ་བསྐྱར་སྦྱོང་ཅིག་བྱས་པ་ཡིན་ན། We are going to the cinema on Saturday. གཟའ་སྤེན་པ་ལ་གློག་བརྙན་ལྟ་ག་འགྲོ་ཡ་ཡིན་ཟེར་བ་དེ། To the cinema ལབ་དུས་གློག་བརྙན་ལྟ་ས་ཡོད་ར། གློག་བརྙན་ལྟ་ག་འགྲོ་ཡ་ཡིན་ཟེར་བ་དེ། གྲ་སྒྲིག་ཡོད་པ་ག་རེ་ཐག་བཅད་ཟིན་པ་དེ་འདྲ་ལ་གོ་དགོས། ད་དེ་འདྲའི་སྐབས་སུ་we are going to the cinema ལབ་དགོས། Do you want to come with us? ཁྱོད་ང་ཚོ་མཉམ་དུ་ཡོང་སྙིང་བྲོ་གི་འདུག་ལབ་དེ། ད་འདི་འདྲའི་གི་སྐབས་སུ་ཨ་ནི་འདི་བཏང་ན་བེད་སྤྱོད་བཏང་ན་རུང་གི་མ་རེད་ཟེར་བ་དེ། དེ་ལ་ག་རེ་བྱ། Not ལབ་དུས། Not ལབ་དུས་ཙམ་པ་ལ་རུང་གི་མ་རེད་ཟེར་བ་དེ། We will go. ང་ཚོ་སི་ནེ་མ་ལ། We will go to the cinema on Saturday ལབ་ན་འགྲིག་གི་མ་རེད་ལབ་དེ། ད་ག་རེ་ལབ་དགོས་རེད། We are going to the cinema on Saturday. ད་ག་ནང་བཞིན། I am not working tomorrow. སང་ཉིན་ང་ལས་ཀ་བྱེད་ཀྱི་མེད་ཟེར་བ་དེ་རེད། ད་དེ་ལབ་དུས་ཙམ་པ་ག་རེ་རེད། ཐག་བཅད་ཟིན་པ་ལ་གོ་དགོས་རེད། ད་དེ་འདྲའི་སྐབས་སུ་I won't work tomorrow. དེ་འདྲའི་ལབ་ན་འགྲིག་གི་མ་རེད་ཟེར་བ་དེ། དོན་དག་ལོགས་ཀ་གོ་ཡ། I won't work tomorrow. Are you going to do the exam? ཁྱོད་རང་ཡིག་ཚད་བཏང་ཡ་ཡིན་པས་ཟེར་བ་དེ་རེད། དེ་དུས་སྐབས་སུ་ག་རེ་རེད། Will you do the exam ལབ་ན་འགྲིག་གི་མ་རེད་ཟེར་བ་དེ་རེད། ད་དེ་འདྲའི་སྐབས་སུ་ག་རེ་ང་ཚོ་ཐག་ཆོད་ཟིན་པ། གྲ་སྒྲིག་ཡོད་པ། འཆར་གཞི་ཡོད་པའི་སྐབས་སུ་ཨ་ནི་will ཟེར་བའི་གི་ཚིག་དེ་བེད་སྤྱོད་བཏང་ན་འགྲིག་གི་མ་རེད་ལབ་སོང་། དེ་རེད། ད་ང་ཚོ་ད་གིན་གོང་གི་སློབ་ཚན་སྐབས་སུ་ག་རེ་བཤད་རེད། ཨ་ནི་shall ཟེར་བའི་གི་ཚིག་དེ་དང་གཅིག་will དེ་གི་ཚིག་སྦྱང་ཡ་རེད་ཟེར་བ། ད་shall ཟེར་བ་དེ་ད་ག་རང་ཁོའི་དོན་དག་གཅིག་པ་གཅིག་རྐྱང་ཆགས་ཀྱི་ཡོད་རེད། མི་འདྲ་སྟེ་ཡོད་རེད། ང་ཚོ་རྗེས་ལ་བལྟ་དགོས། You can say ཁྱོད་རང་གིས་འདི་ལབ་ན་འགྲིག་གི་རེད། I shall དེ་གི་དོན་དག་ག་རེ་གཅིག་པ་ཆགས་ཀྱི་ཡོད་རེད། I will དང་གཅིག་པ་ཆགས་ཀྱི་ཡོད་རེད། དཔེར་ན། And we shall ད་འདི་སྐབས་སུ་ག་རེ་ང་ཚོ། I shall ལབ་ན་འགྲིག་གི་ཡོད་རེད། We shall ལབ་ན་འགྲིག་གི་ཡོད་རེད། I དང་we གི་སྐབས་སུ་ཨ་ནི་shall ལབ་ཡ་དེ་ན་འགྲིག་གི་ཡོད་རེད། ད་ང་དང་ང་ཚོ་ཟེར་ཡ་དེ་རེད་བ། བྱས་ཙང་སོ་སོ་རང་ཡིན་པ་ཡིན་ན་shall ཟེར་བའི་ཚིག་དེ་will གི་ཚབ་ལ་བེད་སྤྱོད་བཏང་ན་འགྲིག་གི་རེད་ཟེར་བ་དེ། དཔེར་ན། I shall be late tomorrow. ང་སང་ཉིན་རྗེས་ལུས་ཐེབས་ཡ་རེད་ལབ་དུས་ཙམ་པ་ལ་ག་རེ། I shall be late tomorrow. དེ་ག་ནང་བཞིན་ག་རེ་ལབ་ན་འགྲིག་གི་རེད། Or ཟེར་བ་དེ་ཡང་ན་ལ་གོ་དགོས་རེད་བ། I will be late tomorrow. ང་སང་ཉིན་རྗེས་ལུས་ཐེབས་ཡ་རེད་ཤག་རྗེས་ལུས་ཐེབས་ཀྱི་རེད་ཟེར་བ་དེ་རེད། ད་ག་ནང་བཞིན། I think we shall win. ངས་བལྟས་ན་ང་ཚོ་ཐུབ་ས་རེད། རྒྱལ་ས་རེད་ཟེར་བ་དེ། Win ཟེར་བ་དེ་ག་རེ། ད་རྐང་རྩེད་སྤོ་ལོ་དང་ཅིག་ག་རེ་ཡིན་ན་རེད་བ། རྒྱལ་ས་རེད། ཐུབ་ས་རེད་ཟེར་བ་དེ་རེད། ད་ག་ནང་བཞིན་ཡང་ན། I think we will win. ང་ཚོ་ཕལ་ཆེར་ཐུབ་ས་རེད་ཟེར་བ་དེ་རེད། ད་ག་རེ་རེད། མི་འདྲ་ས་ག་རེ་ཡོད་རེད། Shall དང་will གཉིས་མི་འདྲ་ས། But ཡིན་ན་ཡང་ཟེར་བ་དེ་རེད་བ། Don't use shall. ད་shall ཟེར་བའི་ཚིག་དེ་བེད་སྤྱོད་མ་བཏང་ཟེར། ག་བ་ལ་བེད་སྤྱོད་མ་བཏང་ཟེར། With you, they, he, she, it. ད་བྱེད་པ་པོ་ག་རེ་བྱ། You, they, she, it. ད་དེ་ཚོ་སྐབས་སུ་ག་རེ་བྱ། ཁོ། ཁོ་ཚོ། ཁྱོད་ཚོ། མོ། ཁོ། དེ་ཟེར་བ་དེ་རེད་འདུག་ད་སོ་སོ་རང་དང་འབྲེལ་བ་མེད་པའི་སྐབས་སུ། བྱེད་པ་པོ་སོ་སོ་མིན་པ་ཡིན་ན་བེད་སྤྱོད་shall ཟེར་བའི་ཚིག་དེ་བེད་སྤྱོད་མ་བཏང་ཟེར། ག་དུས་བེད་སྤྱོད་བཏང་ལབ་སོང་། Shall ཟེར་བའི་ཚིག་དེ། Shall ཟེར་བའི་ཚིག་དེ་ང་དང་གཅིག་ང་ཚོ་གི་སྐབས་སུ་ཨ་ནི་shall ཟེར་བའི་ཚིག་དེ་བེད་སྤྱོད་བཏང་ཟེར། ང་དང་གཅིག་ཨ་ནི་ང་ཚོ་གི་སྐབས་སུ་shall ཟེར་བ་དེ་བེད་སྤྱོད་བཏང་ཟེར། ད་དཔེར་ན་ག་རེ་བྱ། Tom will be late tomorrow. ཊོམ་སང་ཉིན་རྗེས་ལུས་ཐེབས་ཀྱི་རེད་ཟེར་ཡ་དེ་རེད། ད་དེ་དུས་སྐབས་སུ་ག་རེ་བེད་སྤྱོད་མ་བཏང་ཟེར། Tom shall be late tomorrow ལབ་ཡ་ཡོད་མ་རེད། ད་ཁོ་སང་ཉིན་རྗེས་ལུས་ཐེབས་ཀྱི་རེད་ཟེར་ཡ་ཡོད་ར། ཊོམ་ཡིན་ན་ག་རེ། He རེད་བ། ཁོ། དེ་འདྲ་བེད་སྤྱོད་མ་བཏང་ཟེར། Shall ཟེར་བ་དེ་ག་དུས་བེད་སྤྱོད་བཏང་ཟེར། I དང་གཅིག་we གི་སྐབས་སུ་shall ཟེར་བ་དེ་བེད་སྤྱོད་བཏང་ཟེར། དོན་དག་will ཟེར་བ་དེ་གཅིག་པ་གཅིག་རྐྱང་རེད་ཟེར་བ་དེ་རེད། ད་ཡིན་ན་ཡང་he, she, it, they, you གི་སྐབས་སུ་shall ཟེར་བའི་ཚིག་དེ་བེད་སྤྱོད་མ་བཏང་ཟེར་བའི་དོན་དག་དེ་རེད། དེ་རྗེས་དེ་ནས་ང་ཚོ་དེ་རིང་གི་སློབ་ཚན་འདི་དང་གི་འབྲེལ་ཡོད་ཟེར་དགོས་ར། ཨ་ནི་རྣམ་པ་ཚོ་ཡུ་ནིཊ་25་འདི་ལ་བལྟས་པ་ཡིན་ན། What are you doing tomorrow ཟེར་བ། ད་དེ་སང་ཉིན་ཁྱོད་རང་ག་རེ་ཟེར་ཡ་ཡིན་ཟེར་བ་ང་ཚོ་ཁ་སང་སློབ་ཚན་ཁྲིད་ཟིན་པ་རེད། ད་ག་ནང་བཞིན་I am going to ཟེར་བ་དེ་ང་ཚོ་ཡུ་ནིཊ་26་ལ་བལྟས་པ་ཡིན་ན་ཡང་དེ་དང་འབྲེལ་བའི་སྐོར་ལ་ཡོད་རེད། ད་ནི་ང་ཚོ་རྗེས་མའི་གི་སློབ་ཚན་ཡུ་ནིཊ་28་ཀྱི་ནང་ལ་ག་རེ་ཡོད་རེད། Will དང་shall གི་སློབ་ཚན་གཉིས་པ་དེ་ཡོང་གི་རེད། ང་ཚོ་རྗེས་མའི་གི་སློབ་ཚན་གཉིས་པའི་ནང་ལ་ཁྲིད་ཡ་ཡིན། དེ་རིང་གི་སློབ་ཚན་དེ་འདི་ནས་ཁྲིད་མཚམས་བཞག་གི། ང་ཚོ་སློབ་ཚན་རྗེས་མའི་ནང་ཡང་བསྐྱར་མཇལ་ཡོང་།